ཡ་ཚང་མ་བདེ་མོ་ཡིན་ན། དེ་ན་ཨ་ཅེ་རྒྱུན་དུ་སྐད་འཕྲིན་སྤྱད་ད་ལས་ཕན་ཚུན་ན་འདྲ་པར་ཁུར་གོ་ནི་སྐབས་སུ་འདྲ་པར་གསལ་བོ་ཞིག་ཁུར་ཟེར་བཏང་ན་ཨ་ཅེ་ཆི་ཁུར་གོ་གི་ཟེར་ན། སྐད་འཕྲིན་ནང་ནས་འདྲ་པར་གང་རུང་དེ་འདེམས་ནོ་གི་གཞུག་ནས་ཞུ་འདི་ན་ཡོན་ཐུ་ཟེར་གོ་ནོ་འདི་ན་རྟགས་བརྒྱབ་བཏང་ནས་ད་གཟོད་ཧ་ར་ཁུར་གོ་གི། འདི་ཡི་ཁུར་ན་ཅུང་གསལ་བོ་ཡིན་ནི་རེད། ཡིན་ན་ཡང་འདྲ་པར་གི་མ་གཞིའི་གསལ་ཚད་དེ་རྩ་བ་ནས་མེད་གི། འོ་ན་འདྲ་པར་གི་མ་གཞིའི་གསལ་ཚད་དེ་འགྱུར་བ་ཅུང་ཙམ་ར་མ་བཏང་ད་ལས་ཧ་ར་ཁུར་དགོས་ན་ཆི་ཆི་ཁུར་དགོས་ཟེར་ན། དང་ཐོག་ཅིག་པར་ཁུག་ལས་འདྲ་པར་གང་རུང་དེ་འདེམས། དཔེར་ན་འདྲ་པར་འདི་ཡིན་ན་འདི་ན་ནས་བསྡད། འདི་ནས་ཡིན་ན་མར་ར་ཚིག་ཟིག་བྲིས་བཏང་ན་ཅིག་པར་ཁུག་འདི་མཛུབ་གུ་གཞན་པ་གི་ཤུལ་ནས་ཡར་ར་འཐེན་ད་ལས་པར་ཁུག་འདི་ཡིན་ན་ཡར་ར་ཕྱིར་ར་འཆར་ངོས་ངོ་ལྡང་གི་ཞིག་དང་སྐབས་ཐོག་དེ་འདྲ་པར་དུ་མ་བཏང་བར་ཁྱེར་ནས་ཡོང་བའི་སྐད་འཕྲིན་གི་རྟགས་འདི་ལ་ཀ་བཞག་ན་སྣོད་རྟགས་ཤར་གི། སྐབས་ཐོག་དེ་བཏང་བཏང་ན་ད་ཁྱོད་སྐད་འཕྲིན་ནས་ཡིན་ན་ད་བསྐུར་ས་གི་ནས་གང་རུང་དེ་ཤར་ཡོང་གི། སྐབས་ཐོག་འདི་སེ་བསྐུར་དགོས་ན་བསྐུར་ས་དེ་འདེམས་མེད་ད་ལས་ད་ཁྱེད་ཆོ་གི་ཕ་སོང་ཟེར་གོ་ནོ་འདི་ལ་ཀ་ནན་བཏང་ན་ད་གཟོད་འདྲ་པར་འདི་ཧ་ར་བསྐུར་གཏོང་གི། འདི་ལྟར་ཤར་ཡོང་གི། སྐབས་ཐོག་འདི་ཅིག་འདྲ་པར་འདི་བཏང་ཅིག་ནན་ད་ལས་ད་འདྲ་པར་འདི། ད་ཁྱེད་ཆོས་ཅང་བལྟས་ན་ད་འདྲ་པར་འདི་གསལ་ཚད་འདི་ཡིན་ན་མ་གཞི་གསལ་ཚད་ཨ་ན་མ་ན་རེད། གསལ་ཚད་འདི་ཤི་གི་གསལ་བོ་རེད།